བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་དུས་གསུམ་བདེ་ལེགས། ཡང་ད་རིང་དམིགས་བསལ་དུ་མ་གུ་རུ་གི་ཚེས་10་རེད་དོ། ཨ་ནི་ཚེས་10་གི་ཨ་ནི་དུས་བཟང་ཚེ་རིང་ནད་མེད་ཟེར་ནས་ཚང་མ་སྨོན་འདུན་ཞུ་ཡས་དང་འདུག་སེ་ཡིན། ང་ད་སོ་སོ་ངོས་ནས་ག་རེ་ཞུ་ཡས་ཟེར་བ་ཡིན་ན། ད་ལྟ་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་ཡང་། ད་ད་ལྟ་དོན་གྲུབ་ལྷ་དར་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། དེ་དང་དེ་མིན་པའི་གི་ད་མང་པོ་དེ་འདྲ་མཇལ་རྒྱུ་འདུག་དེ་དྲ་ལམ་ནང་ལོགས་རེད་བ། གང་ཡིན་ཟེར་བ་ཡིན་ན། ད་ང་རང་ཚོ་གི་ཨ་ནི་ད་སྲིད་སྐྱོང་མཆོག་གིས་ཉེ་ཆར་ཅིག་གཏམ་བཤད་ཅིག་གནང་ཤག་ཕལ་ཆེར་ཕྱི་ལོགས་ཅིག་ལ་ཡིན་ས་རེད། ད་དེའི་གཏམ་བཤད་དེ་ནང་ལ་ཡང་ག་རེ་གསུང་གི་འདུག་ཟེར་བ་ཡིན་ན། སྤྱིར་དབུ་མའི་ལམ་གྱི་ཐོག་ལ་ཡང་དབུ་མའི་ལམ་གྱི་རྒྱུ་མཚན་ཐོན་པ་ཡིན་ན། བོད་ཆོལ་ཁ་གསུམ་ལ་ཡང་ནི་གསུམ་ནས་གསུམ་ཆ་ལ་ཨ་ནི་སྤྱི་སྙོམས་ཀྱི་ཨ་ནི་ཐོབ་ཐང་ཡོད་པ་གི་དེ་འདྲ་ཅིག་མོ་བཀའ་སློབ་གནང་ནས་མར་ཕེབས་བསྡད་འདུག་རོ། ད་དེ་ལ་ཡིན་དང་ཡིན། བཀའ་དྲིན་ཆེ་ཞུ་ཡས་རེད། ད་ཡིན་ནའི་དེ་དང་མཉམ་པོ་མར་བཀའ་སློབ་མཐུད་བྱས་ནས་ག་རེ་གསུངས་འདུག་ཟེར་ན། ཨ་ནི་ཁམས་པ་མི་རིགས་དེ། ཁམས་པ་དེ་གི་དེ། ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཡང་ཞེན་ཁོག་མེད་པ། ཨ་ནི་ནང་ལོགས་ལ་ཡང་ཨ་ནི་ག་དུས་ན་ཅིག་འཁྲུག་ད་ཟིང་བསླངས་ཏེ་ཟིང་རྒྱག་སྟེ་ལ་སོགས་པ། འོ་དེ་འདྲ་ཅིག་བཀའ་སློབ་ཅིག་གསུངས་ཤག་སོ་སོ་ད་ཁ་སང་དེ་དྲ་ལམ་ནང་དེ་ཐོན་ནས་བྱས་ནས་ཚ་ཁ་ཤས་ཤིག་ཡིན། དེ་འདྲ་གསུངས་ཡོད་རྒྱུ་མ་རེད། གསུངས་ཡོད་རྒྱུ་མ་རེད་བསམ་ནས། ད་ཞོར་ལ་ཡང་བསྐྱར་དཔྱད་པ་བྱས། ད་ལྟ་དོན་གྲུབ་ལྷ་དར་རེད། བསྟན་འཛིན་ལུང་རྟོགས་ལགས་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཊི་བེཊ་ཊི་ཝི་གི་ནང་ལོགས་ལ་མར་ཞིབ་ཆ་བྱས་ནས་མར་ཉན་ཡོང་དུས་ག་ན། དངོས་གནས་སྲིད་སྐྱོང་མཆོག་གིས་དེ་འདྲ་གསུངས་འདུག་ད་ད་རེས་ཚེས་པ་10་ལ་ངས་ད་རིང་ཀོང་དེ་ནས་དུས་ཚོད་དེ་སྒུག་དགོས་པའི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ཚེས་པ་10་དེ་ད་ད་རིང་གུ་རུ་རིན་པོ་ཆེ་གི་འཁྲུངས་སྐར་ཆགས་བསྡད་ཡོད་རེད། མ་གུ་རུ་ཁ་བ་བོད་ཁ་བ་གངས་ཅན་ལྗོངས་ལ་ཡང་དངོས་གནས་བཀའ་དྲིན་བསམ་གྱིས་མི་ཁྱབ་པའི་རེད་བ། སངས་རྒྱས་ཡོངས་རྫོགས་ཀྱི་སྐུ་གསུང་ཐུགས་ཀྱི་སྤྲུལ་པ་དེ་ད་ཁོང་རེད། ད་དེ་ག་འདྲ་ཞིག་འབྲེལ་བ་ཆགས་འདུག་ཞུ་བ་ཡིན་ན། སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་དང་ནི་གླིང་གེ་སར་རྒྱལ་པོ། གེ་སར་ནོར་བུ་དགྲ་འདུལ་ཟེར་བ་དང་། གླིང་གེ་སར་རྒྱལ་པོ་དང་ཁམས་པ་མི་རིགས་ཀྱི་ཐད་ཀར་འབྲེལ་ནས་ཀྱི་འབྲེལ་བ་ཡོད་རེད་ཞུ་ཡས་ཡིན། ད་ག་ནང་བཞིན་གྱི་དཔའ་རྟུལ་360་ཚང་མ་གླིང་འཁོར་ཏེ། གང་ལྟར་གླིང་བཞི་དང་། རེད་བ། ཆུང་ས་བཞི་དང་ཆེ་ཕྲ་བརྒྱད། འོ་ད་ཚང་མ་ཨ་ནི་ཁམས་པ་མི་རིགས་དང་ཐད་ཀར་འབྲེལ་ནས་ཡོད་རེད། སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་ཀྱི་རྣམ་སྤྲུལ་གླིང་ཆེན་གེ་སར་རྒྱལ་པོ་དེ་ཨ་ནི་ཁམས་པ་ཡིན་པ་རེད། དེ་གསལ་པོ་རེད་ད། གེ་སར་རྒྱལ་པོ་གི་རྣམ་སྤྲུལ་དེ་ཨ་ནི་ད་ལྟ་ང་རང་ཚོ་ད་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སོགས་པ། ལྡེའུ་བཙན་ལ་སོགས་པ། ཁྲི་རལ་པ་ཅན་ལ་སོགས་པ། དེ་གས་དེ་བོད་ཀྱི་རྒྱལ་པོ་ཡོངས་གྲགས་དེ་ཚང་མ་གླིང་གེ་སར་རྒྱལ་པོ་གི་རྣམ་སྤྲུལ་རེད། སྔར་བོད་སིལ་བུ་ཆགས་པའི་སྒང་ལ་ཡ། རྒྱ་ཧོར་བོད་གསུམ་བྱས་ནས་བོད་ཀྱི་བཙན་པོ་གི་དུས་སྐབས་དེ་ལ་ཡ། རྒྱ་དང་ཧོར་སོག་ཧོར་ཆེ་ས་ཆུང་ས་ཚང་མ་ལ་ཡང་དམག་དཔུང་བཏང་བྱས་དབང་བསྡུས་བསྡད་མཁན་དེ། དེ་གས་དེ་ཚང་མ་ཁམས་པ་རེད། འདྲེས་ནས་ཁམས་པ་རེད་ད། ཁམས་པ་ལ་མཐོང་ཆུང་དང་དབྱེ་གཅོད་དང་། ཁམས་པ་ད་ལྟའི་གི་དུས་ལ་ཁམས་པ་དེ་མི་ཉུང་ཉུང་ཅིག་འདྲ་བོ་ཞིག་མཐོང་གི་རེད་དེ། མང་པོ་དཔུང་ཚོགས་གྲངས་མེད་དེ་བསགས། འོ་ད། མང་པོ་དགོས་ཡ་ཡོད་མ་རེད་ད། ཡོད་རྒྱུ་དེ་ཚགས་ཚུད་པོ། ཕུན་སུམ་ཚོགས་པོ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་མི་མང་ན་རོ་མང་ཟེར་ནས་ཅིག་ཕན་མ་རེད། རོ། དེ་ག་ནང་བཞིན་གྱི་ང་རང་ཚོ་བོད་སིལ་བུ་ཆགས་པའི་སྒང་ལ་ཡ། དངོས་གནས་ཀྱང་། ད་བོད་དེ་ལ་ཡ་ཆག་སྒོ་ཆེན་པོ་ཅིག་འཕྲད་ས་རེད། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་བོད་མི་ཉུང་ཤས་ཅིག་ད་རྒྱ་གར་ལ་བཙན་བྱོལ་ལ་སླེབས་ཐུབ་བྱུང་གི་རེད་ཟེར་བ་འདི་གསུང་མཁན་དེ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཁོང་ཡང་ཁམས་པ་རེད། ད་ད་རིང་ངས་མ་ཅིག་འགྲེལ་བཤད་ཆ་ཚང་ཞུ་བ་ཡིན་ན། ཡིན་ནའི་ངས་འདི་མཉམ་པོ་ལ་ཡ་ཁམས་ཡ་དབུས་གཙང་དང་ཨ་ནི་བོད་ཨ་མདོ་ལ་ཡ་མདོ་སྟོད་དང་མདོ་སྨད་དང་དབུས་གཙང་ལ་ཡ་མཐོང་ཆུང་དང་དབྱེ་འབྱེད་རྩ་བ་ཉིད་ནས་ཞུ་མེད་ད། དཀོན་མཆོག་དཔང་བཙུགས་ཡིན་ད། ཡིན་ནའི་ད་ལྟའི་ཆ་ནས་ཁམས་པ་ལ་ཡ་ལོ་ཁ་ཤས་ཅིག་ནས་ཁམས་པ་ལ་ཡ་སྡང་ཟུག་བྱེད་ཀྱི་འདུག་ཁམས་པ་ལ་ཡ་མཐོང་ཆུང་དང་དབྱེ་འབྱེད་བྱེད་ཀྱི་འདུག་དེ་འགྲོ་བ་མིའི་ཚེ་དང་འགལ་བ་རེད་བ། དཀོན་མཆོག་མི་གིས་མི་ལ་མཐོང་ཆུང་དབྱེ་འབྱེད་དེ་དཀོན་མཆོག་ང་ཚོ་ཁ་ནས་བཤད་ལ། ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོའི་རྒྱུད་ཀྱི་ང་ཚོ་ཡིན་ཟེར་ཡོད་རེད་ད། བཤད་ལ། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཆོལ་ཁ་གསུམ། ཁ་ནས་འདི་བཤད་ཡོད་རེད་ད། དེའི་སྒང་ནས་ཅང་མ་གི་བ་བ་དོ། དོན་དངོས་པོ་ལག་དེ་དཀར་དུས་སྒང་ལ། ཨ་ནི། ཆོལ་ཁ་གཞན་པ་དེ་ལ་མཐོང་ཆུང་དང་དབྱེ་འབྱེད་དམའ་འབེབས་ཨེ་འདྲའི་ཤ་སྟག་ཅིག་ང་རང་ཚོ་ཨེ་འདྲའི་ལོ་ཁ་ཤས་ཤིག་ནས་ཨེ་འདྲ་ཞིག་འགྲོ་སོང་བ། དེ་དངོས་གནས་སོང་བློ་ཕམ་རེད་ད། ཤིན་ཏུ་བློ་ཕམ་རེད་ད། དེ་ག་ནང་བཞིན་གྱི་བོད་ཁ་བ་གངས་ཅན་ལྗོངས་ལ་གླང་ཆེན་མང་ཆེ་ཁམས་པ་རེད། ད་ལྟ་ཡིན་ནའི་རེད། དཔལ་རྒྱལ་བ་ཀརྨ་པ་དུས་གསུམ་མཁྱེན་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་འཆང་ཡིན་ན་ཁམས་པ་རེད། ཞིང་ཕེབས་ཀྱི་ད་ལྟ་སློབ་དཔོན་བི་མ་མཻ་ཏྲི་གི་རྣམ་སྤྲུལ་དེ་ནས་གྲུབ་དབང་པད་ནོར་རིན་པོ་ཆེ་ཡིན་ན་ཁམས་པ་རེད། སོ་སོ་གི་ཧ་གོ་དེ་དང་དེ་མིན་པའི་གི་ས་ཆ་རྐང་གཉིས་ཡོངས་རྫོགས་ལ་ཡོད་རེད། བླ་སྤྲུལ་མང་པོ་ཡོད་རེད་ཁམས་པ། སོ་སོ་ཡིན་ན་གི་སོ་སོ་གི་སྤུ་གུ་གི་ཨ་མ་དེ་ཡིན་ན་གི་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གི་ཕ་ཡུལ་གཅིག་པ་ཡིན། སྤོབས་པ་ཡིན། ཁམས་སྤོབས་པ། སོ་སོ་ཡིན་ན་གི་སྤོབས་པ་ཡོད། སོ་སོ་གི་མི་ཚེ་ཚེ་གྲོགས་དེ་འདྲ་ཅིག་རག་སོང་བསམ་ནས། དེ་ཡང་ཁམས་པ་ཡིན། གླིང་ཚང་བ་ཟེར་བ་ཁམས་ནང་ལོགས་ལ་ད་གླིང་ཚང་བ། ཁམས་གླིང་ཚང་བ། ཁམས་གླིང་ཚང་བ་གི་མི་གྲོངས་འགྲོ་དུས་ཀབ་ལི་དེ་མ་ཅིག་ཁ་ཕྱེ་བཏང་ཡོང་དུས་གང་དེ་ནང་ལ་ཡི་གེ་དཀར་པོ་ཨ་ཟེར་མཁན་ཅིག་ཐོན་གྱི་ཡོད་རེད་ཟེར། རྒྱུ་མཚན་ག་རེ། དེ་གའི་ཚང་མ་གླིང་ཚང་བ་དེ་གའི་ཡོངས་གྲགས་དེ་ཚང་མ་གླིང་གེ་སར་རྒྱལ་པོ་གི་རྗེས་འབྲང་བ་རེད། གླིང་གེ་སར་རྒྱལ་པོ་གི་གདུང་རྒྱུད་རེད། དེ་དང་དེ་ནང་བཞིན་གྱི་ཁམས་པ་ཡོངས་གྲགས་དེ་ཚང་མ་གླིང་གེ་སར་རྒྱལ་པོ་གི་གདུང་རྒྱུད་རེད། ད། ཤེས་དགོས་བྱུང་ན་ད་རེས་དཔང་རྟགས་རེད་དགོས་བྱུང་ན། དེ་ཡིན་ཙང་ང་རང་ཚོ་ནང་ལོགས་ལ་རྩ་བ་ཉིད་ནས་ད་ག་ནང་བཞིན་གྱི་དབང་ནས་མི་འདུག་དཀྲུག་མཁན་ཚང་མ་སྒང་ནས་དཀྲུག་གི་འདུག་སྒང་ནས་དཀྲུག་ཡོང་དུས་སྒང་ལ་ཨ་ནི་བ་ལ་སྒང་ནས་བཀའ་མོལ་གསུང་སྟངས་ཡག་པོ་མ་གསུང་དུས་ཆོལ་ཁ་དང་ཆོས་ལུགས་དཀྲུག་ཡོང་དུས་ཨ་ནི་བ་ལ་ཟིང་རྒྱག་གི་འདུག་ད་2026གི་འོས་བསྡུ། སྲིད་སྐྱོང་གི་འོས་བསྡུ། ད་ག་ནང་བཞིན་སྤྱི་འཐུས་འོས་བསྡུ་སླེབས་པའི་ཉེ་བ་རེད། རོ་ལོ་གཅིག་མ་གཏོགས་མི་འདུག་འོ་ད་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། གུས་པའི་ངོས་ནས་སོང་ལག་གཉིས་ཐལ་མོ་བྱས་ནས་འོ་ད་ཆོལ་ཁ་དང་ཆོས་ལུགས་ཀྱི་དཀྲུག་ནས་སོ་སོ་རྐུབ་བཀྱག་ལ་ཡ་རྐུབ་བཀྱག་རག་ཡ་གི་ཐབས་ཤེས་རྩ་བ་ཉིད་ནས་མ་གནང་རོགས་གནང་། ད་བྱེད་དགོས་ཀྱི་ཡིན་ན་ད་ད་ལྟ་དེ་ཨ་རི་ལ་ཡ་སྲིད་འཛིན་ཕེབས་ཚར་རེད། ཌོ་ནལ་ཊམ་ཕེབས་ཚར་རེད། ད་ཌོ་ནལ་ཊམ་གྱི་དེ་ནི་མ་ཁོ་རང་གི་སྲིད་བྱུས་ཀྱི་ལག་བསྟར་སྒང་ལ་ཡ་ག་རེ་ག་རེ་འགྲོ་གི་འདུག་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆ་དེ་ལ་ཡ་སྐྱབས་བཅོལ་ཡོང་མཁན་ཚོ་ཉུང་དུ་བཏང་། ད་ག་ནང་བཞིན་དངུལ་གྱི་རོགས་ཚོགས་དེ་ཚོ་ཚང་མ་མར་ཉུང་དུ་བཏང་བྱེད་ཀྱི་འདུག་ད་དེ་གའི་དེ་ལ་ཡ་ང་རང་ཚོ་བོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་དང་མ་གནས་དེ་ད་ཨ་རི་གི་རོགས་ཚོགས་ལ་རག་ལུས་དེ་རེད། འོ་ད་འགོ་སྲིད་སྐྱོང་གཙོས་པའི་གི་མཁས་དབང་ཚོ་ག་འདྲ་ཅིག་ཡིན་ན་ཕ་ནུབ་ལ་ཕ་ནུབ་ཨ་མེ་རི་ཀ་ལ། ནུབ་ཕྱོགས་བདེ་བ་ཅན་ཟེར་གི་རེད་བ། ད་ཨུ་རྒྱན་ཡུལ་ལ་གུ་རུ་རིན་པོ་ཆེ་གི་ཡུལ་ལ་ཕར་ཕེབས་ནས་ཨ་རི་ལ་ཕར་ཁ་བསྒྱུར་བྱས་ཨ་རི་གི་མི་དྲག་རིགས་དྲག་རྩལ་དེ་གའི་མཉམ་པོ་ལ་མཐུན་འབྲེལ་དང་དེ་གའི་མཉམ་པོ་ལ་ཡ་ཅིག་མཇལ་འཕྲད་གནང་། ང་རང་ཚོ་གི་ཅིག་དེ་ཨ་རི་གི་རོགས་ཚོགས་དེ་མ་ཆེ་བ་ཅིག་ག་འདྲ་བྱས་ན་ད་དེ་ཆེ་བ་ཡིན་ན་དཔེ་ནག་པོ་བསགས་གི་རེད། དབུས་བོད་མིའི་སྒྲིག་འཛུགས་འཛིན་སྐྱོང་ག་འདྲ་བྱེད་ཀྱི་ང་ཚོ། ད་ག་ནང་བཞིན་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་ཡིན་ན་གི་འབྲེལ་བ་གནང་དགོས་དགོས་ཡིན་ན་གནང་ནས། ག་འདྲ་ཡིན་ན་བྱས་ན་ཁོང་གིས་མིན་གསུང་གི་མ་རེད། འོ་ད་ཕ་བཟང་བུ་དང་མ་བཟང་གི་མོ་ཡིན་ན་ད་ད་རིང་ཨ་རི་གི་གཞུང་ལ་ཡང་བཅར་བྱས། ང་རང་ཚོ་ལ་ཡང་བོད་དོན་རྒྱབ་སྐྱོར་འཚོལ་དགོས་དགོས་ན་རེད། རོགས་དངུལ་མ་བྱས་པ་བྱེད་དགོས་ན་དེའི་ཐོག་ལ་ཤུགས་སྣོན་སྐྱོན་རོགས་གནང་། མ་གཏོགས་འདི་ནང་ལོགས་ལ་ཡར་མར་གཅིག་རེད་གཉིས་རེད་མོ་རེད་རྩ་བ་ཉིད་ནས་མ་གསུང་རོགས་གནང་། འོ་ད་མི་མང་ཡིན་ན་གི་འོ་ད་དངོས་གནས་གསུམ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གཉིས་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད་བ། མ་གཏོགས་ཅིག་མི་མང་གིས་ད་ག་རང་གི་ཕྱོགས་གཏོགས་ལ་འགྲོ་ནས་རྩ་བ་ཉིད་ནས་མིག་བཙུམ་ནས་རྩ་བ་ཉིད་ནས་མ་འགྲོ་ན། རེད་བ། འོ་ད་ང་རང་ཚོ་དེ་འདྲའི་བྱ་དགའ་བྱས་ན་ང་རང་ཚོ་དངོས་གནས་སོང་བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་མ་གནས་ཆགས་ཀྱི་རེད་ད། དཔལ་འབྱོར་དེ་ཚོ་དཔེ་ད་ལྟ་བསྟུན་པ་དཔེ་མང་པོ་ཅིག་བཏང་དགོས་རེད་བ། སྨན་རྩིས་ཁང་བཏང་དགོས་རེད། འཕྲོད་བསྟེན་བཏང་དགོས་རེད། རྒན་གསོ་ཁང་བཏང་དགོས་རེད། ཤེས་རིག་ལ་བཏང་དགོས་རེད། ད་དེ་ཚོ་དཔལ་འབྱོར་ཚང་མ་ཨ་རིའི་རོགས་ཚོགས་ནས་རག་ལས་བསྡད་རེད་བ། ངོ་ད་དབུ་ལ་བཞུགས་མཁན་སྲིད་སྐྱོང་ནས་གཙོས་པའི་གི་ད་ག་ནང་བཞིན་གྱི་སྤྱི་འཐུས་ཡོངས་རྫོགས། ད་ག་ནང་བཞིན་མཁས་པ་ཡོངས་རྫོགས། ཚང་མས་ཕྱར་གྲུ་མཉམ་འདེགས་རྡོག་རྩ་གཅིག་སྒྲིལ་ནུས་པ་གཅིག་ཏུ་སྤུངས་ནས་ང་ཚོ་རྒྱལ་ཁབ་དང་མི་རིགས་འཐབ་རྩོད་བྱེད་ཆེད་དུ་ལ་ཨ་རི་ལ་ཡང་རྒྱབ་སྐྱོར་ཞུ་དགོས། ད་ལྟའི་ཆ་ནས་ང་རང་ཚོ་བཙན་བྱོལ་ཡིན་པའི་ཉག་ཕྲ་བའི་སྒང་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ཞུ་དགོས་ཨ་རི་ལ། འོ་དེ་འདྲའི་གནང་རོགས་གནང་། སོ་སོ་ངོས་ནས་འབོད་སྐུལ་འདི་ཞུ་ཡི་མ་གཏོགས་ཅིག་གིས་2021གི་ད་ལྟ་ནས་ཡར་ཆུ་ཕ་རོལ་ལ་འགྲོ་ཡི་གི་ཟམ་པ་བཏང་ནས། དེ་ནས་བོད་ཟམ་པ་བཏགས་བྱས་དེ་ཆོལ་ཁ་དཀྲུག་ཡས་དང་ཆོས་ལུགས་དཀྲུག་ཡས་དང་རྩ་བ་ཉིད་ནས་མ་རོགས་གནང་། མ་གནང་རོགས་གནང་། མ་གནང་རོགས་གནང་། མ་རང་གནང་རོགས་ཞུ་ཡས་ཡིན་ད། དཀོན་མཆོག་མི་མང་ཡིན་ན་གི་ད་ག་ནང་བཞིན་གི་དབུས་གཙང་མི་མང་གི་འབོར་ཆེ་ཡོད་དེ་དབུས་གཙང་མི་མང་ཡིན་ན་གི་དཔེ་མ་སྲིད་གི་དོ་སྣང་ཡག་པོ་གནང་དགོས་དེ་དཔེ་གལ་ཆེན་པོ་རེད་འདུག་ད། དེ་འདྲའི་ཉེན་བཅོལ་གནང་བ་ཡིན་ན་ཡོང་ཡས་ཁོ་ར་ཡོད་མ་རེད་ད། དཀོན་མཆོག་ད་གཅིག་པ་རེད་བ་ཡ། ང་ཚོ་དབུས་གཙང་ལབ་ན་འདྲ། ཨ་མདོ་ལབ་ན་འདྲ། ཁམས་པ་ལབ་ན་འདྲ། ང་ཚོ་ག་རེ་བསྟན་ཡོད་རེད་ད། ང་ཚོ་ལ་ང་རང་ཚོ་ལུང་པ་ནས་འཕྲོག་ཚར་སོང་། བཙན་བྱོལ་ལ་སླེབས་དུས་ཚང་མ་གཅིག་པ་རེད་དོ་ནི། དཔལ་འབྱོར་གྱི་ཐོག་མང་མོ་ཅིག་ཡར་མར་ཅིག་ཏོག་ཙམ་ཁ་ཤས་དཔལ་འབྱོར་ཡག་ག་ཡོད་ཀྱི་རེད། ཁ་ཤས་ཏོག་ཙམ་ཉམ་ཐག་ག་ཡོད་ཀྱི་རེད། ཤེས་ཡོན་འཇོན་ཐང་གི་ཁ་ཤས་ཡག་ག་ཡོད་རེད། ཁ་ཤས་དེ་སོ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 ་གི་དེ་རེད་རོ། ཡིན་ཀྱང་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་གཅིག་གཅིག་ལ་གནས་དགོས་ཀྱི་རེད། ང་ཚོ་བླ་མ་གཅིག་གི་སློབ་མ་དང་ཕ་མ་གཅིག་གི་བུ་རྒྱུད་དང་མི་རིགས་གཅིག་གི་མི་རྒྱུད་ཆགས་བསྡད་ཡོད་རེད། དེ་འདྲའི་ནང་ནས་ཚང་མས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། སོ་སོའི་གི་འབོད་སྐུལ་ཡིན་ད། དེ་ནང་ལ་ཡང་གཅིག་ཡང་གཅིག་ཚིག་མཐོ་དམན་དང་ཆེ་བ་ད་ག་ནང་བཞིན་གྱི་ཡང་གཅིག་མ་ཡིན་པ་གཅིག་སོ་སོ་གི་ངོས་ནས་བཤད་ཡོད་ན། ཨ་ནི་དངོས་གནས་སོང་སྲིད་སྐྱོང་གཙོས་པའི་གི་ཚང་མ་ལ་ཡང་དངོས་གནས་དགོངས་དག་ཐུགས་བདེན་ཞུ་ཡས་ཡིན། མ་གཏོགས་ཅིག་གི་སོ་སོ་གི་དེ་གསུངས་ཡོད་ན་ཨ་ནི་ངའི་དགོངས་དག་ཐུགས་བདེན་དེ་ལས་ང་ལ་དེ་ཅིག་གི་ནོར་འཁྲུལ་ག་གེ་མེད་ད། གསལ་བོ་ཞུ་ཡས་ཡིན་གོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།